སེམས་ལ་ཞི་བདེ་ཡོང་ཡག་དང་། སེམས་ལ་དཔེ་དགའ་བདེ་རུ་ཡོང་ཡག་གི། ཡང་རྐྱེན་འདི་ཨ་ད་ཡོད་བཞིན་པའི་དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་ཡོང་ཐུབ་ཀྱི་མི་འདུག་བ། ད་ནང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་ད་རྩ་བ་རུ་དེ་སེམས་བཟང་པོ་བྱེད་ཡག་དེ་རེད་ཤག་སེམས་བཟང་པོ་ཟེར་ཡག་དེ་གཞན་ལ་བརྩེ་བ་ཡོད་ན་ཨེ་ནི་སེམས་བཟང་པོ་ཡོང་གི་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདིའི་སྒང་ལ་ཅིག་ཆོས་མེད་མཁན་གྱི་མི་ཚོའི་ནང་ལོགས་ལ་ད་དེ་རིང་ཁ་སང་སེམས་བཟང་པོ་དགོས་ཀྱི་འདུག་སེམས་ལ་ཞི་བདེ་ཡོང་ཡག་ལ་སེམས་བཟང་པོ་དགོས་ཀྱི་འདུག་ཟེར་ནས་ད་འཛམ་བུ་གླིང་ག་ས་ག་ལ་དེའི་མཐོང་ཚུལ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ཚན་རིག་པའི་ནང་ནས་ད་དེའི་མཐོང་ཚུལ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། ད་སེམས་བཟང་པོ་ཡོང་ཡག་ལ་ཡང་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ཆོས་ལུགས་ཚང་མ་ལོག་གི་ད་བྱམས་པ་དང་སྙིང་རྗེ་དགོས་རེད་ཟེར་ནས་སེམས་བཟང་པོ་ཡོང་ཡག་གི་ད། ཆོས་ཚང་མ་ལོག་གི་དམིགས་ཡུལ་འདི་བཟུང་གི་ཡོད་རེད། སངས་རྒྱས་པའི་ཆོས་ཀྱི་སེམས་བཟང་པོ་དགོས་ཡག་གི་བསླབ་བྱ་གཅིག་གྱུར་ལ་སེམས་བཟང་པོ་བཟོ་སྟངས་འདི་སྨོན་ལམ་བརྒྱབ་ནས་སེམས་བཟང་པོ་བཟོ་ཡག་མ་ཡིན་པ། སོ་སོས་ཉམས་ལེན་བྱས་ནས། ཉམས་ལེན་བྱེད་ཡག་དེ་དད་པ་གཅིག་པུ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། གིས་དཔྱད་ནས། འཕྲལ་གྱི་ཁེ་ཕན། ཕུགས་ཀྱི་ཁེ་ཕན། རང་གི་ཁེ་ཕན། གཞན་གྱི་ཁེ་ཕན། འོ་དེ་ཚོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། ཨེ་ནི་སེམས་བཟང་པོ་ཟེར་ཡ་དེ་ལ་ཡོན་ཏན་ཡོད་པ་ཞིག་མཐོང་། ཁོང་ཁྲོ་དང་། ཨེ་ནི། ཅིག་ཕྲག་དོག་ཟེར་ཡ་དེ་ཚོ་འཕྲལ་གྱི་སྐྱོན་ཡོང་གི་ཡོད་པ་ཞིག་མཐོང་བྱས། ཨེ་ནི་སེམས་བཟང་པོའི་ཕྱོགས་ལ་ཡ་དང་དོད་བྱས་ནས། འདུག་སེ་འདྲ་ཅིག་ད་དེ། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་སེམས་བཟང་དུ་བཅོས་ཡག་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ཕལ་ཆེར་ལྟ་གྲུབ་སྨྲ་བ་གཙོ་བོ་རེད་འདུག་བ། ཆོས་དད་གཅིག་པོ་མ་ཡིན་པ་ལྟ་གྲུབ་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་བཀའ་འགྱུར་བསྟན་འགྱུར། པོ་ཏི་300་ལྷག་ཙམ་ཡོད་པ་དེའི་བརྗོད་བྱ་དེ། དུམ་བུ་གསུམ་ཕྱེ་ཐུབ་འདུག་བ། ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཨེ་ནི་ནང་ཆོས་ཀྱི་སྡེ་ཚན་གཅིག་སྡེ་ཚན་གསུམ་ཕྱེ། བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཨེ་ནི་སའེན་སི་སྐོར་དེ་བྱས། ཨེ་ནི་ལྟ་གྲུབ་སྐོར་དེ་དེ་ད་འཇིག་རྟེན་ཀུན་ལ་ཕན་ཐོགས་ཡག་ཅིག་དང་། འཇིག་རྟེན་ཀུན་ལ་ཐུན་མོང་འགྲོ་ཐུབ་ཡག་ཅིག་འདུག་ག་བྱས་ཙང་ཁྱེད་རང་ཚོས་དེ་གའི་ཡང་ད་གང་བློ་མའི་ནང་ལ་ཡ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་ཟེར་བའི་ཟེར་ནས། འོ་ད་མ་རིག་པའི་མུན་པས་འཐོམས་པ་ཞེས་གསུང་གི་འདུག་བ། མ་རིག་པའི་མུན་པས་འཐོམས་བསྡད་པ་དེ་སངས་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འོད་སྣང་ཁོ་ནས། མ་རིག་པའི་མུན་པ་སེལ་ཡ་མ་གཏོགས་སྨོན་ལམ་བརྒྱབ་ནས་སེལ་ཐུབ་ཀྱི་མ་རེད། སྔགས་བགྲངས་ནས་སེལ་ཐུབ་ཀྱི་མ་རེད། ཕྱག་འཚལ་སྐོར་བ་བརྒྱབ་བྱེད་ཤེས་པ་དེ་ཙམ་གྱིས་ཡོང་ཐུབ་ཀྱི་མ་རེད། བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡ་དེ་ཆོས་དང་འཇིག་རྟེན་གང་གི་ཆ་ནས་བཤད་པ་ཡིན་ན་ཡང་སློབ་སྦྱོང་འདི་ཤིན་ཏུ་གལ་ཆེན་པོ་རེད། དེ་ངོས་འཛིན་བྱས་པའི་ཐོག་ལ་ཨེ་ནི་ཁྱེད་རང་ཚོ་སློབ་སྦྱོང་ཧུར་ཐག་པ་ཐག་བྱེད་ཤོག་མངལ་འཁོར་ཡོད་དེ་ངེས་ཀྱི་ཨ་ནི་འཁོར་ལོ། འཁོར་ལོ་ད་འཁོར་ལོ་སེར་པོ་བསམ་དང་མི་འདུག་འཁོར་ལོ་སེར་པོ་རྩིབས་ལྔ་ཡོད་དེ་ངེས་ཨ་ནི་འོད་ཞགས་འཕྲོ་དེ་ངེས་འདི་འདྲའི་ཅིག་འཕགས་པ་འཇམ་དཔལ་གྱི་ཐུགས་ཀ་ལ་ཡོད་བསམ་བྱས་ཤེས་སོང་ཨ། ཨ་ནི་འདིའི་ཐོག་ནས་ཨ་ནི་ངས་ཨ་ར་པ་ཙ། ངས་རྗེས་ཟློས་བྱེད་ཨ། ཨ་ར་པ་ཙ་ཚར་གསུམ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ད་དེ་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ཕྲེང་སྐོར་ཞིག་མཉམ་དུ་བགྲང་གིན་ད་མཉམ་དུ་བགྲང་། དེ་བགྲངས་པའི་ཁ་ཐུག་ལ་ཡ་རང་གི་མགོའི་སྒང་ལ་ཡ་སྒོམ་བྱས་པས་རྗེ་བཙུན་འཇམ་དཔལ་དབྱངས་དེའི་ཐུགས་ཀའི་ཨ་ད་མངལ་སྒོ་ཞིག་ལ་བ་འཁོར་ལོ་བྱས་ཨ་ནི་མངལ་སྒོ་ཡོད་དེ་པ་དེ་ནས་མ་པའི་བདུད་རྩིའི་རྒྱུན་བྱུང་ནས་ད་འོད་དང་བདུད་རྩིའི་རྒྱུན་བྱུང་ནས་སོ་སོའི་ཨ་ནི་ཅིག་པའི་སློབ་སྦྱོང་བྱེད་ཡག་ལ་ཡ་ཐུགས་ཀའི་བར་ཆད་བྱེད་མཁན་བར་གཅོད་བྱེད་མཁན་གྱི་སོ་སོའི་ཅིག་ད་ཅིག་རྨོངས་པ་དང་རང་གི་ནང་གི་པའི་རྨོངས་པ་རེད་ད་ག་ནས་ཅིག་ཕྱིའི་བགེགས་རེད། ཨ་ནི་སྒྲིབ་པ་རེད་དེ་ཐམས་ཅད་ལ་ཕར་དག་པར་བྱས་སོ་བསམ་པ་བྱས་བྱས་སོང་ཨ། དེ་བྱས་ནས་ཨ་ནི་འཕགས་པ་འཇམ་དཔལ་གྱི་པའི་རྣམ་དཔྱོད་ཆེན་པོའི་པའི་རང་གི་ཤེས་རབ་དེ་གཞན་དང་མི་འདྲ་བ་ཡོད་བསྡད་པ་དེ་གི་པའི་བྱིན་རླབས་ཨ་ནི་རང་ལ་མར་ཞུགས་ནས་སོ་སོ་ཡིན་ནའི་པའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་པའི་མཁྱེན་པ་ནང་བཞིན་ཞིག་གི་པའི་བློ་གྲོས་པའི་ཐོགས་པ་མེད་པ་ཞིག་བྱུང་འདུག་བསམ་པ་བྱས་ཨོ་འདུག་སེ་བསམ་དོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 དེ་དེ་དེ་ཟེར་དེ་ཕྲེང་སྐོར་གཅིག་ལ། དེ་བགྲངས་པའི་སྐབས་ལ་ཡང་ཨ་ནི་ང་རང་ཚོས་སོ་སོ་སོའི་མིད་པའི་ནང་དེ་ལ་ཡང་འདི་ཅིག་ཡོད་བསམ་བྱས། ཡི་གེ་འདི་མིད་པའི་ནང་དེ་ལ་ཡང་འདི་མགོ་ཡར་སྒུར་ལ་ཡོད་བསྡད་མཁན་ཕར་བསྟན་བསྡད་མཁན། ཨ་ནི་གཞུག་གུ་འདི་མདུན་ལ་ཚུར་བསྟན་བསྡད་མཁན། བས་མ་དེ་བས་ལངས་བསྡད་པ་ཡིན་ན་བས་ཉལ་བསྡད་པ་ཡིན་ན་བྱས་འདུག་བྱས་ནས། བསགས་ཤོག་བསགས་ཤོག་ལ་ཡོད་བསྡད་མཁན་དེ་འདྲ་ཞིག་བསམ་དང་ཤེས་སོང་ཨ། ད་དེ་ནས་ཨ་ནི་སོ་སོའི་སྙིང་ག་ལ་ཡ་ལས་ཨ་ནི་ཡི་གེ་འདི་བསམ་དང་འགྲིག་འགྲོ། ཡི་གེ་འདི་བསམ་དང་ཨ་ནི་དེ་ནས་འདི་ཟེར་དུས་ཙ་ནས་འདི་དེ་ལས་མ་དེ་མར་འཁྱག་པ་ནས་མར་ཐིགས་པ་མར་བརྒྱབ་པ་ནང་བཞིན་བྱས་ནས་འཁྱག་པ་བཞུར་ནས་ཐིགས་པ་བརྒྱབ་པ་ནང་བཞིན། ཡང་ན་མར་ཁུ་བཞུར་ནས་དང་མར་བཞུར་ནས་མར་ཁུའི་ཐིགས་པ་བརྒྱབ་པ་ནང་བཞིན་ཞིག་ཏི་རི་རི་རི་མར་དུ་ཟག་ཡོང་བྱས། ཨ་ནི་སོ་སོའི་སྙིང་ག་ལ་ཡ་ཡི་གེ་འདི་ཡི་བསམ་བཏང་སྟེ་དེ་ལ་མར་ཐིམ་གི་ཐིམ་གི་ཐིམ་གི་བྱས་ནས། ཨ་ནི་མེའི་སྒང་ལ་ཡ་དང་མར་ཁུའི་ཐིགས་པ་བརྒྱབ་པ་ཡིན་ན་མེ་ཡང་ཤུགས་ཤུགས་ཆེ་རུ་འབར་ཡོང་གི་རེད་པ། དེ་ནང་བཞིན་བྱས་ནས་ཨ་ནི་འདི་བྱས་ནས་ཏི་རི་རི་རི་མར་ཐིགས་པ་བརྒྱབ་ནས་མར་ཟག་ཤག་ཟག་ཤག་ཡོང་དུས་ཙ་ནས་སྙིང་ག་ལ་སྒོམ་བྱས་པའི་འདི་དེ་འོད་ཤུགས་ཤུགས་ཆེ་རུ་ཕྱིན་བྱས་རང་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་ནས་ཨ་ནི་ཐ་མ་པས་གང་ལྟར་ཡིན་ནི་སོ་སོའི་པའི་རྒྱུད་ལ་ཡོད་བསྡད་མཁན་གྱི་པའི་མི་ཤེས་པའི་རྨོངས་པའི་སྒྲིབ་པ་ཐམས་ཅད་ལོག་སེལ་སོང་སྙམ་པ་ཅིག་དང་། ཨ་ནི་ལྷག་པར་པའི་རང་པའི་རྒྱལ་བ་ཀུན་གྱི་མི་བརྗེད་པའི་གཟུངས། གཅིག་ཨ་མཆོག་ལ་གོ་ཚར་ན་ཡང་ན་མིག་གིས་མཐོང་བ་ཡིན་ན་ཡང་ན་ཨ་མཆོག་གིས་ཐོས་པ་ཡིན་ན་རེད། གཅིག་མཐོང་ཚར་སོང་ན་ཁྱོན་ནས་མི་བརྗེད་པ་ཞིག་བསྡད་བསྡད་ཆོག་ལ། དེ་ལ་མི་བརྗེད་པའི་གཟུངས་ཟེར་གྱི་ཡོད་རེད། ཨོ་དེ་འདྲ་མི་བརྗེད་པའི་གཟུངས་བརྟན་པོ་ཐོབ་སོང་སྙམ་པ་བྱས་བྱས། ཨ་ནི་དབུགས་ཐེངས་ཤིག་གང་ཡོད་ད། དེ་ཚོ་ཨ་རོ་ཕྲེང་སྐོར་གཅིག་འདི་ཕྲེང་སྐོར་གཅིག་ན་འདི་ཟེར་འདི་ཕྲེང་སྐོར་གཅིག་ད་ཤིན་ཏུ་ར། ཨ་ནི་དབུགས་ཐེངས་ཤིག་གང་ཡོད་ད། འུ་ཤ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོ་ད་གྲྭ་པ་བྱས་ས་འགྲིག་ཡོད། ཕལ་ཆེར་དབུགས་ཏིག་ཏིག་བྱས་པ་སོགས་འགྲིག་འདུག་ཡ་ད་འགྲིག་བྱས། ཨོ་དེ་ལྟར་ཡིན། འཕགས་པ་རྗེ་བཙུན་རང་འཕགས་པ་འཇམ་པའི་དབྱངས་ཀྱིས་ཨ་ནི་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ། ལྷག་པར་ཡིན་ནི་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་པའི་ཐུགས་ཀྱི་ཡོན་ཏན་གྱི་གྲས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ། ད་ག་ནང་བཞིན་མི་བརྗེད་པའི་གཟུངས་ཁྱད་པར་ཅན་ཐོབ་བྱས། ཨ་ནི་རང་ཚོ་པའི་བློ་སྦྱོང་དེ་དག་པའི་གོང་ནས་གོང་དུ་འཕེལ་ཐུབ་ཡག་ཅིག་གི་པའི་ཡག་པོ་བྱུང་ཡག་བྱུང་སོང་བསམ་པ་བྱས་ནས་ཨ་ཁུ་སིམ་པ་བྱས། ཨ་ནི་ཚར་བྱས། ད་ནམ་རྒྱུན་ཞོགས་ཀས་མ་གཞི་གྲངས་ཀྱི་ཡོད་པ་ཁྱེད་རང་ཚོ་ནི་གང་བློ་ཚར་རེ་བཏོན་ན་ཡག་པོ་ཡོད་རེད། གང་བློ་མ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་ར་པ་ཙ་ཕྲེང་སྐོར་རེ་ཟེར་རོ། ཨ་ནི་ཡིན་གཅིག་གྲངས་ཀྱི་གོ་མ་ར་བ་ཁ་ཐུག་ལ་གང་བློ་མ་ཚར་གསུམ་བཏོན། དེའི་གཞུག་གུ་དེ་ཨ་ར་པ་ཙ་མར་དྲངས། ཨ་ནི་གཞུག་གུ་དེ་འདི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 ་ཟེར་ནས་འདི་བརྒྱ་རྩ་བརྒྱད་ཅིག་ཡིན་ས། ཨ་འདུག་བྱས་ན་ཕན་གྱི་རེད། རབ་ལ་བྱུང་ན་ཞོགས་ཀས་ལ་གཉིད་སད་པ་དང་ཅིག་སྐད་ཆ་མ་བཤད་པར། ངག་མ་ལུས་གོང་ལ་ཡང་སྐད་ཆ་མ་བཤད་གོང་ལ་ཡང་ནང་ཚང་ཡང་གང་བློ་མ་ཚར་གསུམ་བཏོན། ཨེ་ནི་ཨ་ར་པ་ཙ་མར་དྲངས། ཨ་འདུག་བྱས་ན་ཏན་ཏན་རིག་པ་ཡག་རུ་ཡག་རུ་ཕན་གྱི་རེད། ཤེས་སོང་། ཨ་འདུག་སེ་མ་བྱེད་བྱས། ཨེ་ནི་གཙོ་ཆེ་ཤོས་དེ་གི་ལབ་པ་ནང་བཞིན་ང་ཚོ་རིག་པ་ཡག་རུ་ཕྱིན་ནས་བློ་སྦྱོང་ཡག་པོ་བྱུང་ན་ཡང་སེམས་པ་བཟང་པོ་བྱེད་ཡག་ཅིག་དང་ལྷག་བསམ་ཡོད་བསྡད་པ་ཞིག་མ་བྱུང་ན་ཁོ་ཕན་ཐོགས་མེད་པ་ཡིན་དུས་བློ་སྦྱོང་བྱས་པ་དང་ཆབས་ཅིག་སོ་སོའི་གཤིས་ཀ་ཡག་རུ་འགྲོ་ཡག་སྙིང་སྟོབས་ཆེ་རུ་འགྲོ་ཡག་འབད་རྩོལ་བྱས། ཨེ་ནི་དགེ་རྒན་ཚོ་ཡིན་ན་ཡང་གང་ལྟར་ཅིག་དེབ་ནང་ཡོད་བསྡད་པ་འདི་ལན་སྐྱེལ་ཐུབ་ཅིག་ཡོང་གི་ཡོད་པ་རེད། སོ་སོའི་ངོས་ནས་ཕྲུ་གུ་ཚོའི་མིག་མདུན་ལ་ཡང་སོ་སོས་དཔེ་དང་ནས་མཚོན་ཐུབ་ཡག་ཅིག་དང་མིག་དཔེ་བསྟན་ཐུབ་ཅིག་བྱས་ཏེ་ཤ་རྒྱག་གི་རེད། ཨེ་ནི་ཕྲུ་གུ་བརྩི་བོ་བྱས་དང་དངོས་གནས་དྲང་གནས་ཀྱི་སོ་སོའི་ཕྲུ་གུ་ཡིན་པ་ནང་བཞིན་ཅིག་ཤ་ཚ་དང་སྙིང་ཉེ་པོ་དང་དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ཕྲུ་གུ་ཕར་ང་ཚོ་སློབ་སྟོན་བྱ་ཡོད་རེད། དེ་བྱས་ན་ཕྲུ་གུའི་ངོས་ནས་ཚུར་བརྩེ་བ་སླེབས་ཀྱི་རེད། ཕྲུ་གུའི་ངོས་ནས་བརྩེ་བ་སླེབས་ན་གུས་པ་སླེབས་ཀྱི་རེད། བརྩེ་བ་དང་གུས་པ་ག་ཚད་སླེབས་པའི་ཚོད་ཀྱིས་ཕར་ལབ་བཞག་པ་དེ་ཉན་གྱི་རེད། ས་དེ་འདྲ་ཡིན་དུས་དགེ་རྒན་ཚོའི་ཤ་གལ་ཆེན་པོ་རེད། ཨེ་ད་ག་ནང་བཞིན་ཕ་ཚོ་མ་ཚོ་མཚོན་པའི་ཅིག་ལས་ཀ་བྱེད་མཁན་ཚོ་རེད། མདོར་ན་མ་བྱན་ཚུན་ཆད་ལ་འདི་ཕལ་ཆེར་ཚང་མ་ལ་ཧུར་ཐག་ཧུར་ཐག་བྱས་པ་དུས་ཡུན་ནི་ཧུར་ཐག་ཧུར་ཐག་ཚང་མ་བྱེད་དགོས་རེད། སོ་སོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་བསོད་ནམས་བསགས་ཀྱི་ཡོད་རེད། ད་སྡིག་པ་སྦྱང་གི་ཡོད་རེད། ང་རང་ཚོ་བོད་སྤྱི་པའི་ཆ་ནས་ཡིན་ན་ཡང་སྤྱི་པའི་དོན་དག་སྒྲུབ་ཀྱི་ཡོད་རེད། ཚང་མ་ཧུར་ཐག་ཧུར་ཐག་བྱེད་ཤོག་ཨ། ཡ་ད་མདོར་ན་དེ་ཡིན་ཅིག་ཆོས་འབྲེལ་ལེགས་པར་ཟིན་པར་བྱས་ནས། སེམས་ཅན་རེ་རེ་བཞིན་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེ་མི་འགྱུར་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་ནས་སྙིང་སྟོབས་འདི་འདྲ་སྤེལ་ཡོང་གི་ཡོད་རེད། སྤྱིར་ནང་པའི་གཞུང་ཡང་སྒོས་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ཧ་ལས་པ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་བྱ། ཚུལ་དེ་ད་ཧ་ལས་པ་རེད། ད་ཚུར་དེ་ང་ཚོ་བོད་པའི་སློབ་ཕྲུག་ནང་ངས་ད་གིན་ལབ་པ་ནང་བཞིན་སློབ་གྲྭ་ང་ཚོ་གལ་ཆེན་པོ་ཅིག་བཙུགས་པ་རེད། ད་ཅིག་བོད་སྐད་དུས་དུས་ཀྱི་རེ་བ་བརྒྱབ་པ་ནང་བཞིན་ཅིག་ཚད་ལོངས་པ་ཅིག་ཡོང་གི་མི་འདུག་ཟེར་དགོས་ཡག་གི་རྒྱུ་མཚན་དེ་ཐུག་པ་རེད། ཡིན་ནའི་ད་ག་ལ་གང་འཚམ་གྱི་ད་ ང་ཚོ་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་ད་གིན་ཟེར་སོང་ང་། ངས་ཚིག་རྒྱུན་བཅད་ནས་ལབ་དགོས་ཡག་པོ་འདི་རེད། འདོད་པ་ཁེངས་ཅིག་ཡོང་གི་མི་འདུག་བ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན། རྒྱ་རིགས་སློབ་ཕྲུག་ཨ་མི་རི་ཀར་སློབ་སྦྱོང་ལ་ཡོང་། དེ་ནས་ཨ་མི་རི་ཀ་ནས་སློབ་སྦྱོང་ཐོན་ནས། མ་གཞི་ད་མིའི་གྲངས་ཀ་དེ་ཞེ་དྲག་མང་གི་རེད་ལ། གང་ལྟར་རྒྱ་རིགས་ཐེ་ཨན་མེན་གྱི་གནས་ཚུལ་བྱུང་བའི་རྗེས་ལ་ཨ་མི་རི་ཀ་ཡོང་སློབ་སྦྱོང་བྱས། དེ་རིང་ཁ་སང་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་རྒྱ་མིའི་པོ་རོ་ཕེ་སར་མང་པོ་འདུག་བ། ང་ཚོ་བོད་པ་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད་ད། སྐྱོ་པོ་རེད་ཤག་དེ། ཞེ་དྲག་སྐྱོ་པོ་རེད་ཤག་ད་དེ་ཕྱེད་ཀ་རྣམ་གཡེང་། ད་དེ་སྐྱོ་པོ་རེད། ནང་ཆོས་ནས་ཀོ་ཐག་གློད་པ་རེད་པས་ལབ་ན་རྩ་བ་ཉིད་ནས་མ་རེད། ད་ཡང་རིགས་ཁ་ཤས་ཀྱིས་ཨོ་མི་རྟག་པ་རེད་ཟེར་རོ། ལས་རྒྱུ་འབྲས་ཟེར་ནས་སོ་སོ་ཡག་སྡུག་ག་རེ་བྱུང་ནས་སོ་སོས་འབད་རྩོལ་བྱས་ནས་བྱུང་བ་ལ་མ་ལྟ་བར། ཅིག་དཔེ་ཕ་གི་སྔོན་བསགས་ཀྱི་ལས་ཀྱི་བཟང་པོ་ཅིག་བསྐོས་པ་ཡིན་ན་བཟང་པོ་ཡོང་གི་རེད། ལས་ཀྱི་ངན་པ་ལ་བསྐོས་ཡོད་ན་བྱ་གི་ཡོད་མ་རེད་ལབ། ད་དེ་དཔེ་མི་ལེ་ལོ་ཅན་ལྐུགས་པ་རྣམ་དཔྱོད་མེད་དེ་ངས་ཀྱི་ཐ་ག་ཟེར་ལབ་པ་རེད་མ་གཏོགས་རྩ་བ་ཉིད་ནས་མ་རེད་ད་དེ། ལས་འབྲས་ཟེར་ཡག་གི་ལས་ཟེར་ཡག་དེ་ཀརྨ་ཟེར་བ་རེད། ཀརྨ་ཟེར་དེ་བྱ་བ་རེད། བྱ་བྱེད་ལས་གསུམ་ཟེར་ཡག་གི་ལས་དེ་ད་ལས་སམ་བྱ་བའི་ཡུལ་ཟེར་འཇུག་པ་ལ་གང་ལྟར་ཡང་ནི་བྱ་བ་ལ་བརྩི་གི་འདུག་བྱ་བྱེད་ལས་གསུམ་བྱ་བ་ལ་བརྟེན་ནས་འཇོག་དགོས་རེད་བ། བྱ་བ་ལ་བརྟེན་ནས་བྱེད་པ་པོ་དང་བྱ་བའི་ཡུལ་བཞག་གི་ཡོད་རེད་བ། བྱས་ཙང་གཙོ་བོ་བྱ་བ་རེད་འདུག་བ། བྱ་བ་ཟེར་ཡག་དེ། ངས་ནམ་རྒྱུན་དབྱེ་བ་ཕྱེ་ནས་རྒྱུ་འབྲས་ཟེར་ཡག་དེ་སེམས་མེད་བེམ་པོའི་རྒྱུ་འབྲས་འགྲོ་ཡག་ཅིག་ཡོད་རེད། ལས་རྒྱུ་འབྲས་ཟེར་ཡག་དེ་སེམས་ལྡན་གྱི་རྒྱུ་འབྲས་ཀྱི་ནང་ལོགས་ལ་ལས་ཟེར་ཡག་དེ་སླེབས་ཀྱི་འདུག་བ། ངས་སྤྱོད་འཇུག་གི་ཁུངས་དྲངས་ནས་དེ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སོ་སོའི་བདེ་སྡུག་དེ་སོ་སོའི་བྱ་བ་ལ་བརྟེན་ནས་ཡོང་ཡག་གསུང་གི་ཡོད་རེད་བ། ཚིག་དེའི་གོ་བ་དེ་ག་རེ་ཟེར་ལབ་ན། སོ་སོའི་བདེ་སྡུག་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་དུས་སོ་སོའི་བྱ་བ་ལ་བརྟེན་ནས་ཡོང་གི་ཡོད་རེད་བ། བྱ་བ་བཟང་པོ་བྱས་ན་འབྲས་བུ་བཟང་པོ་ཡོང་གི་རེད། བྱ་བ་ངན་པ་བྱས་ན་འབྲས་བུ་ངན་པ་ཡོང་གི་རེད་ཟེར་གི་ཡོད་རེད་བ། བྱས་ཙང་ང་ཚོས་ཨ་ད་སོ་སོའི་བདེ་སྡུག་ཞིབ་ཞིབ་བྱེད་ཡག་གལ་མ་ལས་འབྲས་ཀྱི་གཟུགས་རེད་ཟེར་ལབ་བྱ་དེ་གཅིག་ནོར་འཁྲུལ་རེད། ཨ་ནི་ད་གིན་ལབ་པ་ནང་བཞིན་ཏོག་ཙམ་འགྲིག་མ་འགྲིག་བྱུང་ན་ལྷས་གནོད་པར་ཀླུས་གནོད་པར་ཟེར་ནས་གཅིག་བདེ་སྐྱིད་བྱུང་ན་དཀོན་མཆོག་གི་ཆེད་རེད་ཟེར་ད་དེ་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་ཐར་པ་དེ་ངས་སྦྱིན་པ་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ་ཟེར་གསུང་ཡག་དེའི་དེ་གིས་གང་ལྟར་ཐར་པ་བཅོམ་ལྡན་འདས་ཀྱིས་སྦྱིན་པ་མ་རེད། མངོན་མཐོའི་གོ་འཕང་བཅོམ་ལྡན་འདས་ཀྱིས་སྦྱིན་པ་མ་རེད། ང་རང་ཚོས་མངོན་མཐོ་ཐར་པ་སྒྲུབ་ཡག་གི་རྒྱུ་ལ་བསླབས་ནས་མངོན་མཐོ་དང་ངེས་ལེགས་སྒྲུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་ལས་འབྲས་སྐད་ཆ་བཤད་ཡོང་དུས་སོ་སོས་དཀའ་ལས་རྒྱག་དགོས་རེད། སོ་སོས་བྱེད་དགོས་རེད་གསུང་གི་འདུག་ག་ལས་འབྲས་ལ་ཁག་བཞག་མི་འདུག་ག་ལྷ་དང་ཅིག་ཀླུ་དང་དེ་འདྲ་ལ་ཡང་སྐད་ཆ་བཤད་ཅིག་བསྡད་མི་འདུག་ག་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་པའི་ཆོས་དེ་ལམ་དང་ལུགས་སྲོལ་ལ་ཕྱིན། ད་ཅིག་ལག་པ་ཕྱི་ཕྱི་སོ་ལ་ཕྱིན། ད་གིན་ལབ་པ་ནང་བཞིན་རེད། བོད་གངས་ཅན་གྱི་ལྗོངས་པའི་ལྷ་དང་བླ་མས་བསྐྱབས་ཏེ་ཡོད་རེད། རྒྱ་མི་གུང་ཁྲན་ཡོང་གི་མ་རེད་ཟེར་དུས་དེ་དཔེ་ཁ་ལ་ད་གླེན་རྟགས་ནང་ཆོས་ཀྱི་འགྲོ་སྟངས་མ་ཤེས་པ་དེ་འདྲའི་ཐོག་ནས་ད་སྐད་ཆ་བཤད་འདུག་བ། ངས་ནང་པའི་ཆོས་ཀྱི་ད་ཡང་རང་གི་སྐད་ཆ་འདི་དྲི་སྟངས་འདི་ལེ་ལོ་སོ་སོས་བྱས། ལེ་ལོ་ནང་པས་བསླབ་བཅུག་ཏུ་བཤད་ཀྱི་འདུག་བ། དེ་རྩ་བ་ཉིད་ནས་མ་རེད་ད། འདུག་ལ། དཔེ་ཆ་དང་སློབ་ཅིག་འདུག་སེ་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚང་མ་ལོ་ཅིག་ཐུགས་ཁྲལ་རྒྱུན་ནས་མ་གནང་ན་ཞུ་ཡ་ཡིན། ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨེ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོ་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨེ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཅིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་དེ། འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་དེ་ཨེ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨེ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨེ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨེ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨེ་ནི་ངེས་ལེགས་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོ་ཡ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་འདི་ཞུ་སྙིང་འདོད་བྱུང་།